ངས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ། ང་ཚོའི་དིལ་ཟེར་མཚོན་རྟགས་ཀྱི་འཛད་སྤྱོད་ཅ་ལག་འདི་གའི་ཐོན་རྫས་ད་ལྟ་བར་དུ་ལོ་ཕྱེད་ཀ་འགྲོ་གི། ཕྱེད་ཀའི་ནང་ལོགས་ཡང་བསྐྱར་ཅ་ལག་གསར་པ་གསུམ་ཞིག་གྲ་སྒྲིག་བྱས་ཡོད་པས། ད་རེས་ཀྱི་མཛད་པ་འདི་ནང་ལ་ཡང་ལྷན་རྒྱས་ལ་ཡང་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་ངས་ངོ་སྤྲོད་བྱེད་ཀྱི་ཀོན་ཊོར་ཀི་རིམ་ཀིཊ། བོད་སྐད་མིང་ལ་ཡང་དབྱིབས་བཟོའི་དབུ་རྩེ། ཉི་མ་ནང་བཞིན་ཤོག་གུའི་རྒྱབ་ཤ་བྱས། ད་རེས་འདི་ནང་ལ་ལྷན་རྒྱས་ལ་ཡང་སྟབས་བདེ་ཡོང་ཡག་ཆེད་དུ་ཤེལ་སྒོ་ཞིག་བྱས། བྱུག་རྫས་ཀྱི་རྒྱུ་ཆ་ལ་ཡང་ཆ་བཞག་ན་ཆུ་དང་ཞག་རྩི་མང་ཆེ། ང་ཚོས་བྱུག་དུས་ཙམ་པ་ལས་སླ་རུ་ཡོང་ཡག། དཀར་པོ་དེ་ལ་ཡང་ཆ་བཞག་ན་ཁོ་ཚོས་བྱས། ཨོལ་མ་བྱས། དཔྲལ་ཀོག་བྱས། འོ་འདི་གས་མར་སྟོན་ཡག་ལ་ཡང་དཀར་པོ་དེ་བྱུག། འགྲམ་པ་བྱས། མ་ལེ་བྱས། དཔྲལ་ཀོག་གི་མཐའ་དེ་གས་ལ་ཡང་ནག་པོ་དེ་བྱུག་བྱས། གདོང་ལ་སྐམ་བཏང་ཡག། སྣ་ཁུག་གི་དེའི་མཐའ་དེ་གས་ལ་ཡང་ནག་པོ་དེ་བྱུག། དཀྱིལ་དེ་དཀར་པོ་དེ་བྱུག། ལས་སྣ་ཁུག་བཙོག་བཏང་ཡག། མདུན་ནས་ང་ཚོའི་བྱུག་རྫས་ཞི་བདེའི་ཆུ་འདི་ནང་ལོགས་ལ་ཡང་གསེར་གྱི་ཉི་མ་ལབ་ཡག་དེ་བོད་རིགས་བུ་མོའི་གདོང་ལ་ཡང་ལས་འཚམ་པོ་མགྱོགས་ཆེ། བྱས་ཙང་ད་རེས་ཆེད་མངགས་ངས་གསེར་གྱི་ཉི་མའི་གི་ཚོས་གཞི་དེ་དེའི་འོག་དེར་བཞག་རྗེས། གལ་སྲིད་ཁྱེད་རང་གདོང་ཆུ་དང་ཞག་རྩི་མང་པོ་རེ་ཞུས་པ་ཆ་བཞག་ན། ཁ་ཐུག་བྱུག་རྫས་ཞི་བདེའི་ཆུ་གི་ཚབ་བྱས་རྗེས་སེར་པོ་དེ་གདོང་ཆ་ཚང་ལ་ཡང་བེད་སྤྱོད་བྱས་ནས་ལས་སྣང་དག་ཡོད་མ་རེད། ཁྱེད་རང་གི་ཐོར་བུ་ཡིན་ནའི་རེད། རྨ་རྗེས་ཡིན་ནའི་རེད། སྨན་ཡིན་ནའི་རེད། འདི་སོང་སྟེ་སྐམ་སྙིང་བྲོ་བ་ཆ་བཞག་ན། འདི་གའི་ཚོས་གཞི་གསུམ་འདི་གའི་སྤྲད་སྤྲད་བཏང་རྗེས་སྐམ་ནའི་ལས་འགྲིག་གི་རེད། བྲོན་ཛིང་པ་ལེཊ། བོད་སྐད་མིང་ལ་ཡང་འོད་ཟེར་སྟོང་ལྡན། གདོང་སྒང་ལ་ཡང་ཁྲ་ཆེམ་མ་ཅིག་བྱུག་ཚར་དུས་ཙམ་པ་གདོང་སྒང་ལ་ཡང་ལས་འོད་མེད་པའི་བཟོ་འདྲའི་ཚོར་སྣང་བྱུང་དུས་ཙམ་པ་ཡི་འོད་ཟེར་སྟོང་ལྡན་འདི་བེད་སྤྱོད་ཐེབས་ཀྱི་རེད། ད་ལྟ་པར་ཆས་ནང་མཐོང་གི་ཡོད་མེད་གང་། ངའི་གདོང་སྒང་ད་ལྟ་ལས་འོད་ཆེམ་ཆེམ་ཞིག་མཐོང་གི་ཡོད་པ་ཆ་བཞག་ན། འདི་འོད་ཟེར་སྟོང་ལྡན་འདི་བྱུགས་ཙང་ཡོང་གི་རེད། ག་རེ་ཟེར་ན་ང་ཚོའི་གདོང་འདི་ལས་སྐྱབས་ཞབས་ཞབས་མེད་པ་བྱས། ལས་འོད་དང་ལྡན་པ། ང་ཚོའི་གི་ཁོ་ཚོའི་ཡིན་ནའི་རེད། མཆུ་ཏོའི་འདིའི་སྒང་དེ་ཡིན་ནའི་རེད། སྣ་བུག་རྩེ་དེ་ཡིན་ནའི་རེད། མིད་པའི་འོག་གི་རུས་ཀོག་སྒང་དེ་ཡིན་ནའི་རེད། འདི་གས་བྱུགས་པ་ཆ་བཞག་ན་ང་ཚོའི་ཁ་ཡིག་དམིགས་བསལ་ཚར་ཕྱིན་མེད་མ་ཚད་གདོང་འདི་འོད་དང་ལྡན་མགྱོགས་འོང་དེ་ཞིག་ཡོད་རེད། རྒྱབ་ཤ་འདི་གསེར་ནང་བཞིན་བཟོས་བཞག་རེད། དེའི་སྒང་དེ་ཨིན་ཇིའི་སྐད་ལས་གོལཌ་བྲིས་བཞག་ཡོད་རེད། ཡིན་ནའི་ད་རེས་ཀྱི་གསེར་འདི་རྒྱུ་ནོར་གྱི་གསེར་འདི་མིན་པ་བྱས། གསེར་ག་རེ་ཟེར་ན་ Heart of Gold བྲིས་ཡོད་རེད། ང་ཚོས་ནམ་རྒྱུན་ལབ་དུས་ཙམ་པ་མི་གསེར་ར་ཤོར་རེད་ལབ་ཀྱི་འདུག་བྱས་ཙང་མི་འདི་སེམས་པ་ཡག་པོ། ད་ག་རང་ཅག་འདིའི་འོག་དེ་བོད་ཡིག་སྐད་ལས་ཐུགས་སེམས་གསེར་ལས་བཟང་འདི་བྲིས་བཞག་ཡོད། གདོང་སྒང་ལ་འོད་ཟེར་སྟོང་ལྡན་འོད་དང་ལྡན་དུས་ཙམ་པ་ང་ཚོའི་གི་སེམས་པ་ཡིན་ནའི་རེད། འོན་ཏེ་གསེར་ནང་བཞིན་འོད་རྒྱབ་མགྱོགས། ད་རེས་ཀྱི་འོད་ཟེར་སྟོང་ལྡན་བཟོ་ཡག་གི་རྒྱབ་ཤ་དེ་གི་བྱུང་སྟངས་ཀྱི་བསམ་ཚུལ་དེ་འོན་ཏེ་སུ་ཡོང་སོང་། མཚོན་རྟགས་ལ་ཡང་ཆ་བཞག་ནའི་ལས་མཚོན་རྟགས་མིང་ལ་ཡང་དིལ་ཟེར་ From the Heart ལབ་རེད་པ། ཨ་ནི་སེམས་ནང་ལོགས་ནས། དངོས་གནས་བྱས་ན་ང་ཚོ་འཛད་སྤྱོད་ཅ་ལག་སྟོན་མཁན་གྱི་མཚོན་རྟགས་ཤིག་རེད། ཡིན་ནའི་ལས་ང་ཚོའི་བསམ་ཚུལ་ནང་ལོགས་ལ་ཡང་ཕྱིའི་རྣམ་པ་གལ་ཆེན་པོ་ཡོད་རེད་ལ། ནང་སེམས་པ་ལས་དེ་བས་ཀྱང་གལ་ཆེན་པོ་ཡོད་རེད། ཨ་འདྲས་ཀྱི་བསམ་ཚུལ་བྱས་ང་ཚོའི་གི་མཚོན་རྟགས་མིང་ལ་ཡང་འདི་བཏགས་པ་ཡིན། ཅ་ལག་དེ་ལས་རྒྱབ་ཤ་འདིར་བཟོ་ཡག་གི་རྒྱུ་མཚན་འོ་འདྲས་ཅིག། དེ་ནས་ངོ་སྤྲོད་བྱེད་ཡག་གི་གཙོ་ཆུ་རྩི། ནག་པོའི་རྒྱབ་ཤའི་སྒང་དེ་ལ་ཡང་གསེར་སྐུད་དང་འོག་ལ་ཡང་གཡུ་བརྒྱབ་བཞག་ཡོད་རེད། དེང་རབས་ཀྱི་བོད་པའི་བུ་མོ་དང་གཅིག་པུ་བྱས་རྗེས། དར་སོ་ཚ་བའི་སྒང་ལ་ཡང་སྲོལ་རྒྱུན་གྱི་ཉམས་དང་ལྡན་པ་འོ་འདྲ་ཞིག་སོང་ཙང་རྒྱབ་ཤ་དེ་བཟོ་ཡག་གི་བསམ་ཚུལ་འདྲ་ཞིག་བྱུང་སོང་། ད་ལྟ་ཁྲོམ་རའི་སྒང་ལ་བཙོང་ཡག་ཡོད་མཁན་མང་ཆེ་ར་ཆུ་རྩི་ལ་ཡང་ཆ་བཞག་ན་སྣ་ཁ་གཉིས། གཅིག་འོད་རྒྱབ་མཁན་དང་གཅིག་འོད་མ་རྒྱབ་མཁན། འོད་རྒྱབ་མཁན་དེ་ལས་ཆུ་རྩི་རྩི་དང་འོད་མ་རྒྱབ་མཁན་དེ་ལས་སྐམ་པོ་རུ་ཤོར་རེད། ཡིན་ནའི་ད་རེས་ང་ཚོའི་གི་ཆུ་རྩི་དེ་ཁྱོན་བསྡོམས་བྱས་ཚོས་གཞི་དྲུག། ཚོས་གཞི་དང་པོ་དེ་འོད་རྒྱབ་མཁན་བྱས། ཚོས་གཞི་གཉིས་པ་ནས་བྱས་དྲུག་པོ་པོ་དོ་འོད་མ་རྒྱབ་མཁན། ང་ཚོའི་གི་འོད་མ་རྒྱབ་མཁན་གྱི་ཆུ་རྩི་ལ་ཡང་ཆ་བཞག་ནའི་ལས། གཞན་པའི་གི་འོད་མ་རྒྱབ་མཁན་གྱི་ཆུ་རྩི་དང་གཅིག་པུ་མིན་པ་བྱས་ཁོ་སྐམ་བྱས་བསྡད་མ་རེད། དོན་དག་ལས་མཆུ་ཏོའི་སྒང་ལ་ཡང་འཇམ་པོ་བདེ་པོ་ཨ་འདྲས་ཀྱི་ཁྱད་ཆོས་ཤིག་འདུག། རེད། ཁྱེད་མང་ཆེ་ར་ཅིག་ཚོས་གཞི་མིང་བོད་སྐད་ནས་ལབ་བཞག་ཤེས་མི་འདུག། དངོས་གནས་བྱས་ན་ང་ཚོའི་བོད་སྐད་ནས་ཚོས་གཞི་མིང་ཨ་འདྲས་སྙན་པོ་འདི་ལབ་ཡག་གོ། བྱས་ཙང་ད་རེས་ང་ཚོས་ཆེད་མངགས་རྒན་ལགས་འདི་ལ་ཡང་བཀའ་འདྲི་ཞུས་རྗེས་ཚོས་གཞི་མིང་འདི་གའི་སྒང་ག་བོད་སྐད་ནས་བཏགས་བཞག་ཡོད། དང་པོ་དེ་ཡི་མིང་ལ་ཡང་ཚལ། གཉིས་པ་དེ་མིང་ལ་ཡང་བཙག། ད་རེས་ངའི་མཆུ་ཏོའི་སྒང་འདི་བཙག་རེད། གསུམ་པའི་མིང་ལ་ཡང་ལི་ཝང་། བཞི་པའི་མིང་ལ་ཡང་བྱ་སྐྱ། ལྔ་པའི་མིང་ལ་ཡང་ན་རོས། དྲུག་པའི་མིང་ལ་ཡང་བྱ་ཁ། ཨ་འདྲས་བྱས་ཚོས་གཞི་དྲུག་ཡོད། ཚོས་གཞི་འདི་གའི་ཧར་པོ་འདི་བཅད་མེད་པ་བྱས་སྒང་ག་རྒྱུན་ལྡན་འཚོ་བའི་ནང་ལོགས་ལ་ཡང་བེད་སྤྱོད་ཆེ་བའི་ཚོས་གཞི་རྐྱང་རྐྱང་ཡིན། ད་རེས་ཀྱི་ཅ་ལག་འོ་འདྲས་བྱས་གསུམ་ཡིན། དེའི་མདུན་ནས་ང་ཚོ་མིག་ཀྲིམ་ལམ་ཁ་ལ་བསྐུར་དུས་ཙམ་པ་ཆག་ཡག་འདི་དང་བྱུག་རྫས་འདི་ཤེལ་དམ་ནང་ལ་ཡང་བླུགས་ན་ཆག་རེད་བསམ་ཙང་ང་ཚོས་འགྱིག་ནང་བླུགས་རྗེས་ལས་འགྱིག་འདི་བོད་ལ་ཡང་སླེབས་རྗེས་ཕུག་ཁེངས་རྗེས་བྱུག་རྫས་ནང་ལོགས་ལ་ཡང་ཉུང་ཉུང་མཐོང་ཡག་འདི་གི་གནས་ཚུལ་ཁ་ཤས་བྱུང་སོང་། ཡིན་ནའི་ལས་ལྷན་རྒྱས་ཀྱིས་ང་ཚོ་ཡ་བསམ་ཤེས་དང་ད་དུང་ལས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ལབ་ཡག་ཡིན། གཞུག་གུ་ལ་ཡ་འགྱུར་ལྡོག་གནང་ཡག་དེ་གའི་སྒང་ག་ང་ཚོས་སྣང་དག་མེད་པ་བྱེད་ཀྱི་ཡིན། ལྷན་རྒྱས་ཀྱིས་རྒྱབ་སྐྱོར་དང་རོགས་རམ་གནང་བ་ཐུགས་རྗེ་གནང་། ལྷན་རྒྱས་ཀྱིས་ང་ཚོ་བསམ་འཆར་དང་ག་རེ་ཡོད་ནའི་ལས་འཕྲིན་ཕྲན་ནང་ལོགས་ང་ཚོའི་ལས་རོགས་ལ་ཡ་ལབ་རོགས་བྱེད། ང་ཚོའི་སྒང་ག་འགྱུར་ལྡོག་དང་ག་དེའི་སྒང་ལ་ཡ་ང་ཚོ་ཡག་ཐོག་ཡག་བརྩེགས་ཡོང་ཡག་ཤུགས་རྒྱག་གི་ཡིན། རྐུབ་སྟོད་དེ་སྔོན་མ་ནང་བཞིན་ལྷན་རྒྱས་ཚང་མ་ལོ་ཕྱིའི་རྣམ་པ་སྙིང་རྗེ་མོ། ནང་སེམས་པ་སྙིང་རྗེ་མོ། ཁྱིམ་ཚང་སྙིང་རྗེ་མོ། སྤྱི་ཚོགས་སྙིང་རྗེ་མོ་ཡོང་ཡག་གི་སྨོན་འདུན་བཟང་པོ་ཞུ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།